བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་6པའི་ཚེས་པ་23དང་། ཕྱི་ལོ་2016ལོའི་ཟླ་བ་8པའི་ཚེས་པ་25གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཅིག་ཙམ་གྱི་ལ་དྭགས་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དུས་འཁོར་དབང་ཆེན་ཐེངས་34པའི་གོ་སྒྲིག་ཚོགས་ཆུང་ནས་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་རྒྱ་གར་གྱི་གྲོས་ཚོགས་འཐུས་མི་གཟིགས་སྐོར་དུ་ཕེབས་གནང་བའི་སྐོར། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་འཕོ་ལེན་གྱི་མཛད་སྒོ་གནང་བའི་སྐོར། དེ་བཞིན་དྲིལ་བསྒྲགས་དྲུང་ཆེ་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་ཞུས་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་ད་རིང་གཟའ་ཕུར་བུའི་སྔ་དྲོ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7པའི་ཚེས་པ་25ནས་ཕྱི་ཟླ་8པའི་ཚེས་པ་22བར། དུས་ཡུན་ཟླ་བ་གཅིག་ཙམ་གྱི་རིང་ལ་ལ་དྭགས་རྒྱལ་ས་གླེ་གཙོ་བོ་བྱས་པའི་ས་གནས་འདྲ་མིན་ཁག་ཏུ། ལ་དྭགས་སེར་སྐྱ་མང་ཚོགས་དང་། ལ་དྭགས་ཀྱི་ས་གནས་བོད་མི་སོགས་ལ་ཆོས་འབྲེལ་དང་བཀའ་སློབ། དེ་བཞིན་ས་གནས་ཁ་ཆེ་མང་དག་ཞིག་དང་ཡང་ཐུག་འཕྲད་མཛད་དེ་བླང་དོར་ལམ་སྟོན་སྩལ་བ་སོགས། མཛད་འཕྲིན་གཅིག་མཇུག་གཉིས་མཐུད་དུ་བསྐྱངས་ཡོད་པ་རེད། ས་གནས་སུ་ཉིན་མཐའ་མར་ཁ་སང་གཟའ་ལྷག་པའི་ཉིན་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་ལ་དྭགས་ནང་པའི་ཚོགས་འདུའི་ངོས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བའི་ཚལ་ཕོ་བྲང་དུ་ཐུགས་རྗེ་ཆེ་ཞུའི་གུང་ཚིགས་གསོལ་སྟོན་ཞིག་འདེགས་འབུལ་ཞུས་པ་དང་། མཛད་སྒོ་དེའི་ཐོག་སྐུ་མགྲོན་གཞན་ཁོངས་སུ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཁྲིག་རྩེ་མཁན་རིན་པོ་ཆེ། བ་ཀུ་ལ་མཆོག་སྤྲུལ་རིན་པོ་ཆེ། དགོན་སྡེ་ཁག་གི་སྐུ་ཚབ་མཁན་བླ་སྤྲུལ་དང་དགེ་འདུན་པ་རྣམ་པ། ལ་སྤྱི་དང་ས་གནས་ཀྱི་ཡེ་ཤུ་དང་ཁ་ཆེ་མང་ཚོགས་ཀྱི་སྐུ་ཚབ། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དབུ་སྐྱོང་། ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོ་ཚོགས་གཞོན། ལ་དྭགས་ཨ་མ་ཚོགས་པའི་ཚོགས་གཙོ་སོགས་ས་གནས་ཀྱི་གནད་ཡོད་མི་སྣ་དང་། ཚོགས་སྡེ་ཁག་གི་ཚོགས་མི་སོགས་མི་གྲངས་2000ཡས་མས་ཤིག་བཅར་ཡོད་པ་རེད་འདུག་འདུ་འཛོམས་དེའི་ཐོག་ས་གནས་ཡུལ་མིས་རིག་གཞུང་འཁྲབ་སྟོན་སྤྱན་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་སྙིང་དོན་སློབ་མའི་ངོས་ནས་བླ་མར་མཆོད་པ་ངོ་མ་དེ་སྒྲུབ་པའི་མཆོད་པ་རེད་ཅེས་དང་། ལ་དྭགས་ཀྱི་ནང་པ་ཚོས་གང་ཐུབ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་དགོས་སྐོར་བཀའ་སློབ་ཕེབས་འདུག་པས་མ་ཚད། ལ་དྭགས་སུ་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་ཡག་པོ་ཡོད་པའི་སྐོར་ལ་སླར་ཡང་བསྔགས་བརྗོད་མཛད་ཡོད་པ་རེད། དེ་དང་ཆབས་ཅིག་རིགས་རུས་དབྱེ་འབྱེད་ཀྱི་ལམ་ལུགས་དེ་མེད་པ་བཟོ་དགོས་པའི་དུས་ལ་བབ་ཡོད་པའི་བཀའ་སློབ་ཞིག་ཀྱང་ཕེབས་འདུག་མཐའ་མ་དེ་ཁྱེད་རང་ཚོ་དེ་ཅིག་དགའ་སྟོན་གྱི་སྟོན་མོ་གནང་བྱས་འདུག་ས་རེད། དེ་འདྲ་ཡིན་དུས་ད་མཆོད་པ་ངོ་མ་དེ་སྒྲུབ་པའི་མཆོད་པ་རེད། ས་དེ་འདྲ་ཡིན་དུས་ད་ཅིག་སངས་རྒྱས་པའི་ཆོས་ཅིག་ང་རས་ཤེས་པ་དང་ང་རང་ཉམས་ལེན་བྱས་ནས་ཅིག་འཚོ་བ་རུ་ཏོག་ཙམ་ཡོད་བསྡད་པ་དེ་རེད། ཨ་ནི་ཁྱེད་རང་ཚོ་མང་ཚོགས་ལ་ཡ་ཅིག་འགྲེལ་བཤད་ག་ཚོད་ཐུབ་ཐུབ་འདུག་བྱས་ཡོད་རེད། ད་དེའི་རིགས་ཁྱེད་རང་ཚོ་སེམས་ལ་བཞག་ནས་ལག་ལེན་བཀལ་ན་དེ་སྒྲུབ་པའི་མཆོད་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་དེ་རིང་འདི་ང་ཚོ་བླ་མ་དང་སློབ་མ་ཨ་ནི་འདུས་བྱས། ཁྱེད་རང་ཚོ་ད་ཅིག་སློབ་མའི་ངོས་ནས་ད་ཅིག་བླ་མ་ལ་ཡ་ཅིག་རྗེས་དྲན་གྱི་དགའ་སྟོན་རུ་འདུག་སེ་བྱས་ཡོང་པའི་ཁ་ཐུག་ལ་ད་གཙོ་བོ་སྒྲུབ་པའི་མཆོད་པ་རེད་ཤག་འདི་ཁྱེད་རང་ཚོ་སེམས་ལ་བཞག་རོགས་གྱིས། ད་སྔ་མོ་སྔ་མོ་ནས་ངས་ལ་དྭགས་ལ་ཡ་ད་ཚར་མང་པོ་སླེབས་པ་རེད། ས་ཨ་ནི་ཚར་རེ་རེ་ཡོང་པའི་ཁ་ཐུག་ལ་ཡ་ཁྱེད་རང་ཚོ་ལ་དྭགས་ཨ་ནི་སེར་སྐྱ་མི་མང་གིས་ཅིག་དད་མོས་བྱེད་ཡ་དང་ཅིག་དགའ་ཞེན་བྱེད་ཡ་དེ་ཅིག་ཤུགས་ཆེར་ཆེར་འགྲོ་འདུག་ཡོད་པའི་བཟོ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ཙང་ནས་ང་རང་ཡིན་ནའི་ད་ཡུལ་དེ་ཅིག་ཡུལ་དེ་ཕྱིན་ནས་ཅིག་བསྟན་པ་དང་འགྲོ་བ་ལ་ཕན་ཐོགས་བྱུང་གི་བསམ་པ་ཅིག་བློ་ལ་ཤར་བྱས་འདུག་ཟེར་ནས་ང་དེ་བས་དགའ་བཞིན་སྤྲོ་བཞིན་དུ་ཡོང་གི་ཡོད་རེད། ད་དུས་སང་སང་ཕོད་ཡང་དེ་ནུབ་ར་ལ་ཡ་ད་འགྲོ་ཡ་ཅིག་གི་གཏན་འཁེལ་བྱས་འདུག་སེ་ཡིན། ཡིན་ཡང་ཡང་བསྐྱར་ང་ཚོ་ཐུག་གི་རེད། དེ་ནས་ཡི་གེ་ཡང་ད་ཐོར་ཏུག་ཟེར་ཏེ་ཁ་སང་ཡང་ད་ང་ཚོ་ཁོ་ཚོ་ཡུལ་པ་དེ་འདྲ་ཁ་ཤས་ཡོང་བྱས་ཡི་གེ་ཡོང་རོགས་བྱེད་ཟེར་གི་འདུག་ད་ག་རང་ཡོང་གི་ཡིན་ཟེར་ལབ་པ་ཡིན། ད་ལོ་རྗེས་མ་ཨ་ནི་ནུབ་ར་ད་དེ་ནས་ཐོར་ཏུག་ཡོད་པ་ད་འགྲོ་ཡ་བྱས་འདུག་སེ་ཡིན། ཨ་ནི་ལ་དྭགས་ས་ཁུལ་དེ་ཨ་ནི་ཁྱེད་རང་ཚོ་ད་མུ་སི་ལིམ་ཁྱེད་རང་ཚོ་ཆོས་པ་ཅིག་སུ་ནི་ཤི་ཡ་ད་ག་ནང་བཞིན་གྱི་ཡེ་ཤུ་ཆོས་པ་ཁྱེད་རང་ཚོ་མཐུན་སྒྲིལ་དངོས་གནས་ཡག་པོ་ཡོད་པའི་བཟོ་ཞིག་འདུག་སྔ་མོ་ནས་ངས་འདི་མཐོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ཆོས་ལུགས་མཐུན་སྒྲིལ་ ཅིག་གི་ཡར་རྒྱས་གཏོང་ཡག་ལ་ཡ་ཤུགས་བསྡད་དུས་ཙང་ནས་ད་དངོས་སུ་དེ་མཐུན་སྒྲིལ་ཡག་པོ་ཡོད་བསྡད་ས་དེ་ད་ངའི་ངོས་ནས་ཅིག་པའི་རྗེས་སུ་ཡི་རངས་དང་འབྲེལ་བའི་ཐོག་ནས་ཁོ་ཚོའི་སེམས་ཤུགས་སྤར་ཡག་དེ་ད་ངའི་ལས་འགན་ཅིག་རེད། ཡེ་ཤུ་ག་ས་དེ་ཁ་ཆེ་ཆོས་ལུགས་བྱེད་མཁན་དང་ནང་པ་ཚོས་དངོས་གནས་རང་བའི་གཅིག་གིས་གཅིག་ངོ་ཤེས་ནང་ཚགས་ལ་ཆགས་བསྡད་པ་ཧ་གོ་ཆགས་འདུག་བ། བྱས་ཙང་བ་ད་ངས་དེ་ལ་དྭགས་ལ་ཡོང་ཡག་གི་ཅིག་ཡིད་འཕྲོག་ཡག་རུ་གཅིག་དེ་ཁྱེད་རང་ཚོ་དེ་ཆོས་བརྒྱུད་མི་འདྲ་བའི་མཐུན་སྒྲིལ་ཡོད་བསྡད་པ་དེ་དངོས་གནས་རང་ཅིག་བོད་ཀྱི་རྗེས་སུ་ཡི་རངས་སྐྱེས་ནས་ཡག་པོ་འདུག་བསམ་ནས་མཐོང་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ངའི་ངོས་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་དེའི་ཐོག་ལ་ཡ་དེ་མཐུན་འགྱུར་དང་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད་བ། གང་སྔ་མོ་འགོ་སྟོད་འགོ་སྟོད་སླེ་ལ་ཡོང་པའི་ཁ་ཐུག་ལ་ཡ་ད་ག་ནང་བཞིན་གྱི་ཟངས་དཀར་ལ་ཁྱེད་རང་ཚོ་རོལ་མོ་གཏོང་མཁན་ཚོ་ལ་ཡ་ཏོག་ཙམ་ཅིག་རིགས་རུས་དམན་པ་རེད་ཟེར་ནས་མཐོང་ཆུང་བྱེད་ཡག་ཅིག་གི་ཡོད་བསྡད་པ་ཅིག་སྔ་མོ་ལ་དྭགས་སླེ་ལ་དེ་གོ་སོང་། གཞུག་གུ་ཟངས་དཀར་ལ་དེ་འདྲ་ཅིག་གོ་ཡོང་གི། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི། ངའི་ཆོས་ལ་ཨེ་ནི་རིགས་དང་རུས་གང་ཡང་མི་གཙོ། ཨེ་ནི་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཡིན། བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་པ་རེད་བ། བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་པའི་གཞུག་གུ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་དེ་འདྲའི་གི་རིགས་རུས་དབྱེ་འབྱེད་བཏང་ན་རྩ་བ་ཉིད་ནས་ནོར་བ་རེད། སྐབས་རེ་ཡུལ་པའི་ཡུལ་ཆོས་ནང་ལོགས་ལ་དེ་འདྲས་ཅིག་ཡོང་བསྡད་པ་ཡོད་ན་ད་དེ་ད་ང་ཚོ་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། སངས་རྒྱས་པའི་ཆོས་ཀྱི་གོ་རྟོགས་ཡར་རྒྱས་འགྲོ་གི་ཡོད་རེད། ད་གང་ལྟར་ཆོས་ནས་གསུངས་བཞག་པ་དེ་དང་མི་མཐུན་པ་ཡོད་བསྡད་པ་དེ་འདྲ་ཡོད་པ་ཡིན་ན་དེ་ང་ཚོ་བསྒྱུར་བཅོས་གཏང་དགོས་རེད་མ་གཏོགས་དེ་ང་ཚོ་སྔར་ལམ་ཡིན་ཟེར་ལབ་ན་ནོར་འཁྲུལ་རེད། ངས་རྒྱ་གར་ཧིན་དུ་བླ་མ་ཚོ་ལ་ངས་འབོད་སྐུལ་བྱེད་ཀྱི་ཡོད། ད་བླ་མ་ཚོས་གསུང་དགོས་རེད། དེ་ད་ག་ཅིག་ག་སོག་རེད། ཆོ་ག་རུ་ཤུ་སྟོན་ཅིག་སྦྱིན་སྲེག་འབྲི་ལུགས་ཅིག་འདུག་བྱས་པ་གཅིག་པོ་གིས་ཡོང་གི་མ་རེད་ད། ད་མང་ཚོགས་ལ་མ་ཨ་ནི་རྗེས་ལུས་ཆོས་ཀྱི་མིང་གི་ཐོག་ནས་རྗེས་ལུས་ཀྱི་རྣམ་པའི་གོམས་གཤིས་ཡོད་པ་དེ་ཚོའི་གྲས་ད་གསལ་བོ་རེད། དེ་མ་ཁ་གྲག་མཁན་དེ་ཆབ་སྲིད་པ་གཅིག་པོ་འགན་མ་རེད། གང་ལྟར་ཅིག་ཆོས་ལུགས་ཀྱི་དབུ་ཁྲིད་ཚོས་བཤད་བསམ་དགོས་རེད་ཟེར་ནས་ངས་འདི་རྟག་པར་བཤད་བསྡད་ཀྱི་ཡོད། བཀའ་སློབ་ཀྱི་མཇུག་ཏུ་༸གོང་ས་མཆོག་གིས་ལོ་རྗེས་མར་སླར་ཡང་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་ཏེ། སྐབས་དེར་ལྡུམ་ར་ས་གནས་སུ་ཆིབས་བསྒྱུར་མཛད་རྒྱུ་ཡིན་པའི་བཀའ་བཞེས་བཟང་པོ་ཐོབ་འདུག། གསོལ་སྟོན་མཛད་སྒོ་དེ་གྲུབ་པའི་རྗེས་སུ་ས་གནས་ཀྱི་Swachh Bharat Abhiyan་ཞེས་གཙང་བཟོའི་ལས་གཞི་ཞིག་དབུ་འབྱེད་ཡང་མཛད་འདུག། ད་རིང་སྔ་ཐོག་ལ་དྭགས་ནས་མཁའ་ལམ་བརྒྱུད་བཞུགས་སྒར་དུ་ཞབས་སོར་འཁོད་པ་དང་། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གནད་ཡོད་མི་སྣ་དང་ཕེབས་ལམ་དུ་རྡ་སའི་མི་མང་སོགས་དད་ལྡན་མང་ཚོགས་རྣམས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་2017ལོའི་ཟླ་བ་དང་པོའི་ཚེས་པ་3ནས་14བར་སྩལ་གཏན་འཁེལ་བའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པའི་གོ་སྒྲིག་ཚོགས་ཆུང་ནས། ད་རིང་བཞུགས་སྒར་དུ་དུས་འཁོར་དབང་ཆེན་གྱི་གྲ་སྒྲིག་ལས་དོན་སོགས་ཀྱི་ཐད་ལ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་འདི་བཞིན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཚོགས་གཞོན་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བཅས་གསུམ་གྱིས་གནང་ཡོད་པ་རེད། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་དྲིན་བསྐྱངས་ཡག་དེ་ད་གནས་མཆོག་རྡོ་རྗེ་གདན་ལ་བྱས། འདི་ཆགས་བསྡད་ཡག་དེ། དེའི་གི་ཅིག་ཐོག་མར་གསོལ་འདེབས་ཞུ་མཁན་གྱི་སྦྱིན་བདག་དེ་བོད་མིའི་སྒྲིག་འཛུགས་བཀའ་ཤག་རུ་ད་ཐུགས་འགན་བཞེས་པའི་སྒོ་ནས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཚོ་ལ་དེ་ཅིག་ཞུ་ཡག་ཡིན། ངས་གསོལ་འདེབས་ཞུ་མཁན་དང་སྦྱིན་བདག་དང་གོ་སྒྲིག་བྱེད་མཁན་ཚང་མ་བོད་མིའི་སྒྲིག་འཛུགས་ཡིན་པའི་ཆ་ནས་ངས་གོ་སྒྲིག་བྱེད་སྟངས་དང་ད་ལྟ་དེ་གས་དེ་ཁོང་ཚོ་དེ་ལ་ཏོག་ཙམ་མ་འདྲ་དེ་འདྲ་ཡོང་སྲིད་ཀྱི་རེད། སྲིད་ཀྱི་རེད། གསར་འགོད་ལྷན་ཚོགས་ཀྱི་བརྙན་པར་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་དྲ་རྒྱའི་ཐོག་ལ་གཟིགས་རྒྱུ་ཡོད། ཁ་སང་ཚེས་པ་24ཉིན་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རམ་ཀུ་མར་ཀེ་ཤབ་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤ་རད་ཏྲི་པཱ་ཐི་མཆོག། གཞན་ཡང་ཧ་རི་ཡ་ན་མངའ་སྡེའི་BJP་ཆབ་སྲིད་ཚོགས་པའི་ལས་བྱེད་སྐུ་ཞབས་རན་དིབ་ར་ན་མཆོག་བཅས། རྡ་རམ་ས་ལ་ནས་སྤྱི་ལེ་35ཙམ་གྱི་སར་ཆགས་པའི་པ་ལམ་པུར་གྲོང་ཁྱེར་དུ་དབུགས་དབྱུང་མཛད་རིམ་ཞིག་ལ་ཕེབས་ཞོར་དུ། བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་ཀྱིས་ཚོགས་གཙོ་བགྲེས་གཞོན་རྣམ་གཉིས་དང་མཇལ་འཕྲད་དང་། དེ་བཞིན་གྲོས་ཚོགས་ཚོགས་ཁང་དུ་གཟིགས་སྐོར། དེ་བཞིན་མཇལ་མོལ་སྐབས་སུ་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པའི་གསུང་གླེང་ཡང་གནང་འདུག། རྒྱ་གར་གྲོས་ཚོགས་འོག་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་དང་གྲོང་ཁྱེར་ཡར་རྒྱས་གྲོས་དོན་ཚོགས་ཆུང་གི་ཚོགས་མི་ཡིན་པ། གྲོས་ཚོགས་འཐུས་མི་སྐུ་ཞབས་ཤ་རད་ཏྲི་པཱ་ཐི་མཆོག་གིས། འདི་ལོའི་རྒྱ་གར་ཆར་དུས་ཀྱི་གྲོས་ཚོགས་སྐབས་སུ་བོད་དོན་སྐོར་ལ་རྒྱ་གར་གྲོས་ཚོགས་ནང་གླེང་གནང་བ་དང་། སྐུ་ཞབས་རམ་ཀུ་མར་ཀེ་ཤབ་མཆོག་ནི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་པ་དང་། ཁོང་སྔ་ལོ་རྡ་ས་བཞུགས་སྒར་དུ་མང་གཙོ་དུས་དྲན་ཐེངས་55པ་སྲུང་བརྩིའི་མཛད་སྒོར་ཕེབས་ཏེ། གསུང་བཤད་ཀྱང་གནང་ཡོད་པ་རེད། ད་རིང་རྡ་ས་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་བཞི་པའི་ཚོགས་མིའི་ལས་ཡུན་ཚང་ནས། སྐབས་ལྔ་པའི་ཚོགས་མིའི་འོས་བསྡུ་མཇུག་སྒྲིལ་དང་འབྲེལ་ལྷན་ཚོགས་ཀྱི་སྐབས་གསར་རྙིང་གི་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་གནང་ཡོད་པ་རེད། དེ་ཉིན་མཛད་སྒོའི་སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་རྒྱུན་ལས་སྐུ་ཚབ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས། དམིགས་བསལ་སྐུ་མགྲོན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས། སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས། བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་འགན་འཛིན་སྨན་རམས་པ་ངག་དབང་བཟོད་པ་ལགས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་འཛིན་སྐྱོང་ཚོགས་མི་རྣམ་པ། གསོ་རིག་ཆེད་ལས་སྨན་པ་སོགས་མང་དག་ཞིག་ཕེབས་ཞུགས་གནང་ཡོད་པ་རེད། ལྷན་ཚོགས་ཀྱི་ཚོགས་གཙོས་མཛད་སྒོ་ངོ་སྤྲོད་དང་སྐབས་བཞི་པའི་ཚོགས་མིའི་ལས་བསྡོམས་སྒྲོག་སྦྱང་ཞུས་པ་དང་། ཚོགས་ཆུང་ནས་སྐབས་15པའི་གྲོས་ཚོགས་ཚོགས་དུས་10པའི་ཐོག་ཤོག་དངུལ་རྒྱལ་ཆེན་གྱི་གྲུབ་དོན་སྙན་ཐོ་གྲོས་ཚོགས་སུ་སྙན་སྒྲོན་ཞུས་ཤིང་། དེའི་ཐོག་གྲོས་ཚོགས་ཚོགས་མི་རྣམ་པས་བགྲོ་གླེང་ལྷུག་པོ་གནང་བའི་རྗེས། མཐར་གྲོས་ཚོགས་ནས་དོན་ཚན་བཞི་ཅན་གྱི་གྲོས་ཆོད་ཁག་ཅིག་བཞག་གནང་མཛད་ཡོད། སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་མཆོག་གིས་གཡུ་ཐོག་གཟེངས་རྟགས་གནང་ཡོད་པ་རེད། 2009ལོར་གསར་འཛུགས་གནང་བའི་གཟེངས་རྟགས་འདི་ནི་བོད་ཀྱི་གསོ་བ་རིག་པའི་བསྟན་པར་བོད་ཕྱི་ནང་གཉིས་ནས་མཛད་རྗེས་གཟེངས་སུ་ཐོན་མཁན་རྣམས་ལ་ལོ་གསུམ་རེའི་མཚམས་སུ་གནང་སྲོལ་ཡོད་པ་དང་། ཐེངས་འདིར་བོད་ནང་ནས་སྔར་སྡེ་དགེ་མངའ་ཁོངས་དེང་སང་ཆབ་མདོ་ཁུལ་གྱི་ཁྲོ་རུ་མཁན་ཆེན་ཚེ་རྣམ་རིན་པོ་ཆེར་རྡ་སར་གནས་སྡོད་བྱེད་མཁན་ཆབ་མདོ་བ་བསོད་ནམས་དབང་འདུས་བརྒྱུད་ཕུལ་ཡོད་པ་རེད། དམིགས་བསལ་སྐུ་མགྲོན་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་རྒྱལ་བའི་བླ་སྨན་ཟུར་པ་རྔོག་རིགས་དགེ་སློང་ཡེ་ཤེས་དོན་ལྡན་མཆོག་གིས། སྨན་སྦྱོར་ཁང་དེ་བཞིན་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་ཁང་ཚད་ལྡན་ཞིག་ཏུ་གཏན་འཇགས་དེབ་སྐྱེལ་གནང་བའི་ལག་འཁྱེར་གནང་བ་དང་། དེ་བཞིན་ཧི་མ་ཅལ་མངའ་སྡེའི་སོ་ལན་ཁུལ་དུ་ཕྱི་ལོ་2014ལོའི་ཟླ་བ་བཞི་པའི་ནང་དངོས་སུ་འགོ་འཛུགས་གནང་བའི་དཔལ་གཤེན་བསྟན་སྨན་རི་གླིང་གསོ་རིག་འབུམ་བཞིའི་མཐོ་སློབ་ངོས་ལེན་དེབ་སྐྱེལ་ཡང་ལག་འཁྱེར་གནང་ཡོད་པ་རེད། དམིགས་བསལ་སྐུ་མགྲོན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གྱིས་ནད་གཞི་སྔོན་འགོག་ཐོག་ལ་གཏམ་བཤད་བགྲོ་གླེང་གནང་མཁན་རྣམས་ལ་ཐུགས་རྗེ་ལེགས་གསོལ་གནང་བ་དང་། དམིགས་བསལ་སྐུ་མགྲོན་རྒྱལ་བའི་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ཀྱིས་ལྷན་ཚོགས་ཀྱི་ས་གནས་འབྲེལ་མཐུད་པ་རྣམས་ལ་ཐུགས་རྗེ་ཆེ་ཞུའི་ལག་འཁྱེར་གནང་བ་དང་། ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་ལྔ་པའི་ཚོགས་མི་ཁོངས་སུ་འོས་འདེམས་བྱུང་བ་རྣམས་ལ་འཚམས་འདྲིའི་མཇལ་དར་གནང་བ་དང་། ཚོགས་མི་འཕོས་འགྲོ་མཁན་རྣམ་པར་ལག་འཁྱེར་གནང་ཡོད་པ་རེད། མཛད་སྒོ་ཐོག་སྐུ་མགྲོན་གཙོ་བོས་དབུས་པའི་དམིགས་བསལ་སྐུ་མགྲོན་རྣམ་པས་མཛད་སྒོ་དང་འབྲེལ་གསུང་བཤད་གནང་སྐབས། གསོ་རིག་ལྷན་ཚོགས་འདི་བཞིན་མིང་དོན་མཚུངས་པ་ཞིག་ཡོང་ཐབས་སུ་མཐུན་འགྱུར་གང་ཐུབ་ཞུ་རྒྱུ་ཡིན་གསུངས་པ་དང་། དེ་བཞིན་གསོ་བ་རིག་པ་འདི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་རྒྱུ་ཙམ་མིན་པར། དར་སྤེལ་དགོས་རྒྱུ་ལྷན་ཚོགས་ལ་འགན་འཁྲི་ཆེན་པོ་ཡོད་པ་གསུངས་པ་དང་། དེ་འདྲ་ཡིན་ཚེ་འབྱུང་འགྱུར་ཡིན་པ་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དང་། ཚོགས་གཙོ་སྦྲེལ་པོའི་ངོས་ནས། གསོ་རིག་གི་ལྷན་ཚོགས་འདི་མིང་དོན་མཚུངས་པ་ཅིག་ཡོང་ཡག་གི་ཐོག་ལ་ཡང་མཐུན་འགྱུར་རོགས་རམ་གནང་དགོས་ཀྱི་རེད་ལ། གནང་གི་རེད་ཟེར་བྱས་ནས་འདུག་ཞུ་ཡག་དང་། ད་གཙོ་བོ་དེ་འཛིན་སྐྱོང་བཀའ་ཤག་ལ་རེད། ད་ག་ནང་བཞིན་པའི་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་ལ་ཡང་འདུག་སེ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད། ལྷག་པར་འབྲེལ་ཡོད་སྡེ་ཚན་ཡོངས་ནས་ཁ་རུབ་ལག་རུབ་ཀྱིས་ཉེ་ལམ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅི་ནན་ཕེབས་པ་བཞིན། སྤྱི་ཚོགས་ནང་གི་ནད་རིགས་སྔོན་འགོག་ཐད་ལ་ཤུགས་རྒྱག་དགོས་པ་གསུངས་ཡོད་པ་རེད། བོད་པའི་གི་འཕྲོད་བསྟེན་དང་འབྲེལ་བའི་གནད་དོན། ལྷག་དོན་དུ་ད་ལྟ་ཉེ་བའི་ཆར་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་བསྡད་པའི་གི་གཞི་བཅོལ་བའི་ཐོག་ནས་ཨ་ནི་ཅིག་ནད་རིགས་སྔོན་འགོག་དང་འབྲེལ་བའི་གི་ལས་དོན་སྐོར་འདི་ལ་ཨེམ་ཆི་སུ་ཕེབས་ཡོད་ན་རེད། ཡ་མི་སྒེར་གང་ཟག་སོ་སོ་དེ་གི་ཐོག་ལ་མྱོང་ཚོར་ཡོད་དེ་ནས་སུ་ཕེབས་ཡོད་ན་འཕྲོད་བསྟེན་ལས་ཁུངས་ནང་ལ་བཀའ་བློན་གྱི་སྒོ་ཕྱེ་བྱས་ནས་ཡ་སྤོབས་པ་མཐོན་པོའི་ངང་ནས་ཕེབས་བྱས་ནས་ལམ་སྟོན་གནང་རོགས་གནང་། གསུང་རོགས་གནང་། ང་ཚོ་འདི་ཚོ་ཐོ་ལ་བཀོད་པའི་ཐོག་ནས་ག་རེ་བྱེད་དགོས་འདུག་ག་རེ་གཏང་དགོས་འདུག་ཐུབ་ཡག་དེ་ག་ཚོད་གང་ཐུབ་ཡག་དེ་ཆ་ཚང་ཨ་ནི་ལག་བསྟར་བྱེད་ཡག་གི་ཨ་ནི་ཆོད་སེམས་ཡོད་ལ་ད་ག་ནང་བཞིན་སྤོབས་པ་འདུག་བྱས་ནས་འཁྱེར་བསྡད་ཀྱི་ཡོད་ཡིན། སྤྱིར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདི་2004ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཡིག་གཏན་འབེབས་ཀྱིས་དབུ་བརྙེས་ནས་ད་བར་ལོ་ངོ་12ལྷག་འགྲོ་བཞིན་ཡོད་པ་རེད། དྲིལ་བསྒྲགས་དྲུང་ཆེ་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། ཁ་སང་གཟའ་ལྷག་པའི་ཉིན་མོ་སྐུ་ཚབ་དོན་གཅོད་གསར་རྙིང་འཕོ་ལེན་གྱི་མཛད་སྒོ་སྟབས་བདེ་ཞིག་གནང་བ་དང་། ས་གནས་ཀྱི་བོད་རིགས་ཚོགས་པའི་འཐུས་མི་དང་འབྲེལ་ཡོད་ལས་བྱེད་སོགས་འཚམས་འདྲི་ཞུ་བར་བཅར་འདུག་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦར་སིལ་སྐུ་ཚབ་དོན་གཅོད་ལས་ཚབ་དང་གོང་ས་མཆོག་གི་ཡོ་རོབ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་གི་མདུན་ནས་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་རྩིས་སྤྲོད་རྩིས་ལེན་གྱི་མགྲོན་དབང་དང་། དོན་ཁང་དྲུང་ཆེ་ཚེ་རིང་དོན་གྲུབ་ལགས་ཀྱང་མཛད་སྒོར་བཅར་འདུག་སྐུ་ཚབ་དོན་གཅོད་གསར་པ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དེ་སྔ་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དང་། སྦར་སིལ་དང་པེ་རིས་དོན་ཁང་ནང་སྐུ་ཚབ་དོན་གཅོད། ལྷོ་སྤྱི་སོགས་ལོ་ངོ་35ལྷག་གི་རིང་ལ་བོད་པའི་སྤྱི་ཚོགས་ནང་ཕྱག་ལས་གནང་མྱོང་ཡོད་པ་རེད། དོན་གཅོད་ལས་ཚབ་དང་གོང་ས་མཆོག་གི་ཡོ་རོབ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་གིས། མི་ལོ་30ལྷག་གི་རིང་ལ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མྱོང་ཡོད་པ་དང་ཉེ་ལམ་བགྲེས་ཡོལ་དུ་ཕེབས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་Tibet News དང་བོད་གསར་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་ཚེག་ཨོརྒ་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རབ་གནས་མེ་སྦྲུལ་ལོའི་ཆུ་སྟོད་ཟླ་བ་6་པའི་ཚེས་24་ནས་ཚེས་30་བར་དང་། ཕྱི་ལོ་2116་སྤྱི་ཟླ་8་པའི་ཚེས་26་ནས་སྤྱི་ཟླ་9་པའི་ཚེས་1་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་མེ་སྤྲེལ་ལོ་འདི་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་བཤིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲིབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་། གནང་སྐྱེས་རུས་པ་ཁོག་པ་རྨ་བྱའི་མདོངས་སོགས་ལོ་ཏོག་རྒྱས་པའི་ཐ་མ་རི་མོ་དེ་ཡོད་པའི་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་གནང་སྐྱེས་དང་སྤང་སྐོང་རྡོ་ཏིག་སྒྲུབ་པར་བྱ། ཆ་གསུམ་དང་ཕྱག་རྡོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག་སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་འཆའ་བར་བྱ། ཚ་ཚ་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས་ཡོད། བོད་ཟླ་6་པའི་ཚེས་3་ལ་ཟླ་བ་འདིའི་རང་རྐང་། ཚེས་17་ལ་ཕྱི་མཐའི་དབུགས་ཐོབ། སྟོན་གཟུགས་བྱ་སྐད་ཆག་ཚེས་པ་ཅུང་ཁ་བྲི་ཁོར་ཡུག་མོན་ལ་འགྲོ། ཚེས་25་ལ་ཉི་མ་སེང་གེའི་ཁྱིམ་དུ་འབྱོར། གཞན་ཡང་བདུན་ཕྲག་འདིའི་ནང་ཚེས་24་ལ་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་25་ནས་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་བལྟས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་བལྟས་ཏེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ནའི་འགོ་འཛུགས་བྱེད་དགོས་བྱུང་ན་སྤར་ཁའི་བཟང་བཞིའི་ཕྱོགས་ལ་ཁ་གཏོད་དགོས་ཀྱི་ཡོད་པས་མཁྱེན་པ་གནང་དགོས། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་24་དང་སྤྱི་ཚེས་26་རེས་གཟའ་པ་སངས་ཉིན་སྔ་དྲོ་ཆུ་ཚོད་9་པ་བར་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། སྔ་དྲོ་ཆུ་ཚོད་9་པའི་རྗེས་སུ་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་རིགས་སུ་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་དམག་གི་ནང་ཁུལ་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་སོགས་གནང་རྒྱུ་མེད། བོད་ཚེས་25་དང་སྤྱི་ཚེས་27་ཉིན་སྔ་དྲོ་ཆུ་ཚོད་7་དང་སྐར་མ་24་བར་འཕྲོད་སྦྱོར་བཟང་བས་གལ་ཆེན་ལས་དོན་རིགས་རྣམས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། སྔ་དྲོ་ཆུ་ཚོད་7་དང་སྐར་མ་24་འི་རྗེས་སུ་འབྱུང་འཕྲོད་ངན་པས་གོང་གི་ལས་དོན་རྣམས་གནང་རྒྱུ་མེད། ལྷག་པར་དུ་དེའི་ཉིན་གཉེན་སྒྲིག་གི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་26་དང་སྤྱི་ཚེས་28་ཉིན་སྔ་དྲོ་ཆུ་ཚོད་6་དང་སྐར་མ་12་བར་འབྱུང་འཕྲོད་བཟང་པོ་ཡོད་པས་རླུང་རྟའི་དར་སོགས་བཙུགས་ན་བཟང་པོ་ཡོད། སྔ་དྲོ་ཆུ་ཚོད་6་དང་སྐར་མ་12་ཀྱི་རྗེས་སུ་འཕྲོད་སྦྱོར་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པ་ངན་པས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲོ་འགྲུལ་བྱེད་པར་གཟབ་ནན་ཡོང་བ་ཞུ། བོད་ཚེས་27་དང་སྤྱི་ཚེས་29་ཉིན་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་28་དང་སྤྱི་ཚེས་30་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། བོད་ཚེས་29་དང་སྤྱི་ཚེས་31་ཉིན་འབྱུང་འཕྲོད་བཟང་པོ་ཡོད་ན་ཡང་རྒྱ་རྩིས་ཀྱི་ས་བདག་ཡིད་ངོ་ཞེས་པ་འདི་ཆགས་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུར་ངན་པ་ཡིན་པས་གནང་རྒྱུ་མེད། ལྷག་པར་དུ་ས་ཁང་གི་ལས་རིགས་འགོ་འཛུགས་བྱས་པ་དང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་གནམ་གང་དང་སྤྱི་ཟླ་9་པའི་ཚེས་1་སྔ་དྲོ་ཆུ་ཚོད་6་དང་སྐར་མ་36་བར་འབྱུང་འཕྲོད་བཟང་པོ་ཡོད་ན་ཡང་སྤྱི་ཡི་གནམ་བསྐོས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་ལྷ་གསོལ་དང་རླུང་རྟའི་དར་ལྕོག་བཙུགས་པ་དཀར་ཕྱོགས་དགེ་བའི་ལས་ལ་བཟང་པོ་ཡོད་པ་མ་ཟད། དེའི་ཉིན་ཉི་མ་གཟའ་འཛིན་འཁེལ་བས་ཉི་འཛིན་སོ་སོའི་གནས་སྡོད་བྱེད་སའི་ས་གནས་ནས་མཐོང་མིན་ལ་མ་ལྟོས་པར་རྣམ་དཀར་དགེ་བའི་ལས་ལ་བརྩོན་པ་ཡིན་ན་དགེ་བའི་རྒྱུ་དཔག་ཏུ་མེད་པ་ཡོད། ནམ་རྒྱུན་ལྡན་དུ་དགེ་བའི་ལས་ཆེ་བ་དང་ཚེས་བཟང་དུས་བཟང་དུ་དགེ་བ་བྱེད་པའི་ཁྱད་པར་ནི། དགེ་རྒྱས་དུས་བཟང་དཀྱུས་མ་ཡང་། བརྒྱ་འགྱུར་ཟླ་འཛིན་བྱེ་བ་བདུན། ཉི་འཛིན་བྱེ་བ་འབུམ་གསུངས་པས། རྒྱལ་བས་བསྡུས་རྒྱུད་དུ་མར་གསུངས། དེ་ཕྱིར་བློ་གྲོས་ལྡན་རྣམས་ཀུན། བསྐྱེད་རྫོགས་ལྡང་འཇུག་སྒོམ་བཟླས་དང་། ཕྱག་མཆོད་སྦྱིན་གཏོང་སྲོག་བླུ་སོགས། རྣམ་དཀར་དགེ་བར་བརྩོན་པར་ཞུ། གཞན་ཡང་འདིའི་ཉིན་མར་ངོའི་གསོ་སྦྱོང་འཁེལ་བས་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེའི་ལས་དོན་སོགས་འགོ་བརྩམ་དགོས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས་དེ་དག་གནང་བ་ཡིན་ན། གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱི་བཏང་བོད་ཟླ་དྲུག་པ་དེ་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམས་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།